པ་ཀམ་ནི་རོག་ག་དགོན་པ་ག་གཉེར་པ་ཁེ་པོ་ཁེ་ཉོ་ནས་གི་ཛ་ལི་རྒྱ་མི་ག་སྐོར་ཨ་ལི་ག་དེན་གི་ས་ཆ་སོ་སོ་ཐུར་ག་ད་ནི་གཉེར་པ་དེའོ་ཡོད་ལ། ནི་རྫ་དཔལ་སྤྲུལ་རིན་པོ་ཆེ་བུ་ཨོ་ན་ལོ་ཀ་བྱོན་བཞུགས་པ་ཅ་རང་མི། གཉེར་པ་གདན་ས་ག་ཆོ་ག་ལོ་ཀ་བྱོན་བཞུགས་པ་ཅག་ཡོད་ལ། དག་པ་ཆོ་རྫ་དཔལ་སྤྲུལ་རིན་པོ་ཆེ་རོག་སྟེན་ཕྱི་ལུ་ཧང་རང་མ་ཅོད་པ་དེ་གི་ཁ་མོང་བུ་ངར་ལྷ་མོ་ཡིན་དང་ཆོ་སོང་བ་གི་བུ་གུམ་མ་ཡི་ལ་དང་། ནི་ལེ་ལ་རྫ་དཔལ་སྤྲུལ་རིན་པོ་ཆེ་ས་ཆ་ལོག་ཐུར་ག་ཨ་ནི་ནི་མ་ནེ་དེ་སྐོར་ནི་ཨ་ནི་ཆོ་ལ་ཀམ་ནི་ནི་རོག་ག་གཉེར་པ་རུ་མ་ཡོད་ལ། ནི་རིན་པོ་ཆེ་གི་རོག་གཉེར་པ་གི་བ་ད་གུ་མེན་ཅག་ཡོད་ལ། དེ་གཉེར་པ་གི་རིན་པོ་ཆེ་གི་བ་གུམ་མ་ཡིན་ཅག་ཡོད་ལ། ནི་གཉེར་པ་གི་ཧང་ཏེ་ཨ་ནི། ནི་ཞུ་བའི་ད་ནི་ལ་ཡ་མེ་མེ་ནན་མ་ཎི་ཁྱེར་ནི་མ་ཎི་བསྒྲགས་ཆོ་བ་ག་བོན་ད་ཅ་དེ་གི་ནི་བུ་ནན་གི་ཆོས་ག་རྒྱུ་མཚན་ཧ་གོ་ལི་ག་དེན་གི་ཅ་རྩ་བའི་བླ་མ་གི་མཛད་པ་ག་ཀུན་བཟང་བླ་མའི་ཞལ་ལུང་དང་ཐུར་ཅ་ནན་ནན་ཅོ་ནི་ཇི་ཤེས་བི་ལེ་དང་ནི་ནི་གཉེར་པ་གི་ཨུ་ནུ་བླ་མ་ག་དང་ཞུ་གི་ལ་གི་ལུ་ཞུ་རྫ་དཔལ་སྤྲུལ་རིན་པོ་ཆེ་རང་གི་ཡོད་ལ་མི་གི་ནི་བུ་ཁ་མོང་པ་ངར་གི་བླ་མོ་བ་ཡེ་ནི་འོན་ཞུགས་པ་དེ་གི་གུམ་མ་ཡོ་བ། ནི་འོ་ནི་གི་བླ་མ་གི་རང་གི་ད་ནི་ཡ་ཡ་འགྲིག་པས་ཡ་ནི་ནི་ད་ལེགས་པོ་གི་ཡོད་ལ་ད་ནི་འོ་ནི་གི་གཉེར་པ་ཐོག་ལ་ཁྲི་ཐུ་མ་དང་ཐ་ནི་ནི་བླ་མ་རོག་སྟེན་ཡོད་ལ་ཀ་ད་ནི་ཕྱག་འཚལ་ནི་ཨ་ནི་ནི་འོ་ནི་གི་ཀུན་བཟང་བླ་མའི་ཞལ་ལུང་ནན་གསན་པ་གི་ལ་ད་གི་ཡོད་ལ། གཉེར་པ་གི་རང་གི་ད་འདི་ནི་བུ་ཀུན་བཟང་བླ་མའི་ཞལ་ལུང་ག་ཡི་རོང་ད་སྣང་མ་ཀམ་ནི་ཏན་ཏན་རང་ཀུན་སློང་ཀུན་བྱེད་བ་ཐམས་ཅད་སྣང་ནི་བུ་ལ་ཀམ་ནི་ན། བླ་མ་གཉེར་པ་གི་རང་གི་ད་འདི་ནི་བུ་མིང་གི་མིང་རེ་ཤོ་བ་ཨ་ནི་རང་ན་མི་ས་མི་ག་ལེགས་པོ་ཨ་ནི་ཁྲིད་སྣང་ལ་ད་གི་ཡོད་ལ། ནི། བླ་མ་གི་རང་གི་ད་འདི་ནི་བུ་བླ་མ་གི་བ་གུམ་མ་ཡོ་ལ་མི་ནི་རུ་ཀི་རང་གི་ད་འདི་ནི་བླ་མ་གི་རང་གི་ད་འདི་ནི་བུ་ཏན་ཏན་ལ་སློབ་མ་ག་ཚུལ་ག་ཨ་ནི་ནི་ཡོ་ལེ་ག་ད་མིང་གི་མིང་རེ་ཤོ་ནི་ག་དང་ཐལ་མོ་སྦྱར་ནི་དད་པ་སྐྱེ་ནི་རང་ཆེ་ཞུ་བ་ག་ལོ་རྒྱུས་ལ་ད་ཞུ་ལེ། ནི་ཐུ་ནོ་ངམ་ཆེ་ཨི་བི་གི་རང་གི་ད་འདི་ནི་བུ་ནི་ཧེན་ཏན་ད་ཆོ་ནི་ལ་ཕྱི་ལུ་ཅོས་པེ་ག་ནོག་སམ་རང་མིན་ཅ་མེ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་གེ་ས་འདིར་གནམ་འདིར་ག་བླ་མ་གི་ཡོད་ལ་གི་ནི་བུ་རོག་ཏེད་ཀ་གཉེར་པ་ག་ཀུན་བཟང་བླ་མའི་ཞལ་ལུང་ཞུ་བ་ག་ལོ་རྒྱུས་འདྲ་བུ་ལ་ད་ཞུ་ལེ། འུ་ནུ་འདྲ་བུ་ཐུ་གོ་ཐན་འདི་ནི་བུ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཏན་ཏན་རང་ང་རྒྱལ་མ་བ་ཕྱི་ལུ་ཅོས་པེ་ག་ཐུགས་བསམ་མ་བ་བླ་མ་ཉམ་ཆུང་ཐུར་གི་བ་ལ་ད་ནི་ཞུན་ཆེ་ལ། ནི་ཨོམ་ཅང་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་གེ་ཆོས་པ་ཐུར་གི་བ་ཨ་དེ་ཀེ་ཆེ་ནང་ནི་སོ་ངོ་བ་ག་ཕན་ཐོགས་པའི་ཁེ་བ་ད་ཏན་ཏན་རང་ལུགས་སྲོལ་ཐུར་གི་བ་ལ་མེ་ལ། ཨོམ་ཆ་རང་འཇིག་རྟེན་ག་ལུགས་སྲོལ་གི་སྟབས་མ་རྣམ་པ་རང་ཤོན་ཐན་དེ་ནས་བུ་རྫ་དཔལ་སྤྲུལ་རིན་པོ་ཆེ་རོག་ཏེ་ཉམ་ཆུང་ཨ་ནི་ལིང་ད་བྱོན་ནི་ཆ་རོག་ནང་མ་ག་ལོ་རྒྱུས་ཏན་ཏན་རང་ལ་ད་ཞུ་ལེ། ནི་ནོང་ཐུར་དག་པ་རྫ་དཔལ་སྤྲུལ་རིན་པོ་ཆེ་ས་ཆ་སོ་སོ་ཐུར་ག་ད་བྱོན་ནི་ཆེ་ནང་མི་ག་པྲོ་གྲམ་ཐུར་སྤྱོད་པ་ཅག་ཡོད་ལ། ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཨ་ཆེ་ནང་མི་གི་ལ་ན་དང་ནི་རོག་ཏེ་ནང་གི་ནི་བུ་བྱོན་ཆ་ཡོད་ལ་མེ་ལམ་ཁོན་ཆ་ཞུ་པ་བུ་ཨི་བི་རང་མོ་ཁ་མོང་བུ་ཕྱིར་བཏང་ཐུར་ཡེ་ནི་བླ་མ་ཉམ་ཆུང་ཐུར་ཅོས་ནི་བྱོན་ཆ་ཡོད་ལ། བྱོན་མ་ཀམ་ནི་ནི་འོ་ན་ལམ་བར་ཁ་ཨི་བི་རུ་མ་ཡིན་རག་ཐན་དེ་ནི་ལ་ཨ་མ་ཐུར་བག་ཙ་བུ་བག་མ་རོང་བག་བག་མ་ག་དང་ག་རོང་བག་མེན་མ་མ་རྣམ་པ་ཨ་ནི་དང་ཆོ་ཐུར་རུ་མ་ད་ཡོད་ལ། ནི་རིན་པོ་ཆེ་གི་ཇི་མ་ལ་མི་ལེང་ད་ནན་ཤོ་ཨོ་དེ་ལེ་ཡ་དག་པ་ཀམ་ནི་ཤོ། ནན་ཤོ་ཨོ་དེ་ལེ་ཡ་དང་ནི་བླ་མ་གི་རོག་ཀ་དང་ཇི་མ་ཀམ་ཤོ་ནི་ཨ་མ་གི་ལན་ཞུ་གི་ཡོད་ལ། ས་ཆ་སོ་སོ་ཐུར་ག་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་གི་ཆོས་གནང་ཆ་དང་ཇང་པོ་འོ་ན་ཆེ་ཞུ་ལེ་བསྟན་ཆ་དག་པ་ཤོ་བག་ཙ་ཐུབ་ཐ་ནི་ལ་མ་འགྲིག་པ་འོ་ཐུར་ཅ་ལ་བ་ཁ་མ་རྣམ་པ་དང་ཆོ་བ་ཅ་དང་ནི་ཉུ་འདོ་ཞུ་ལ་ཀམ་ནི་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་བག་ཙ་ཁེ་པོ་རུ་གི་བང་ནི་ཉོ་ནི་གི་ཧ་ཡ་འོམ་ལ་འུ་དུ་ཁ་ཧ་ཡ་ཅ་ལ་རང་གི་ནི་བུ་བོང་ནི་ཡ་ནི་བང་ནི་ནི་ནབ་བྱོན་མ་ག་ལོ་རྒྱུས་ཏན་ཏན་རང་ལ་ད་ཞུ་ལེ། འུ་འདྲ་བུ་ཐུར་ག་རང་ནོག་ས་མིན་ཐན་དེ་ནི་བུ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་གི་ཆོས་གནང་ནི་བུ་ཕན་ཐོགས་པའི་རེ་བ་ཐུར་དང་འཇིག་རྟེན་ག་ཐུག་ངེ་ཧང་དང་ཧང་རང་གིན་ཐན་དེ་ནི་བུ་ལེང་ད་ནི་ཕན་ཐོགས་པའི་ག་ཐུགས་བསམ་གཙང་གཙང་ཐུར་བཞེས་ནི་ཁ་ཡེ་ལག་ཡེ་ག་ལག་ལེན་བསྟར་ནི་རང་རང་དོན་ཐུགས་བསམ་མ་ཞི་བ་གཞན་དོན་ཁོ་ན་ག་ཐུག་ངེ་ནི་ཕན་ཐོགས་པ་ག་ལོ་རྒྱུས་ཏན་ཏན་རང་རྒྱག་ཚེ་ཅ་ད་ཞུ་ལེ། འུ་ནུ་ད་བུ་ཆོས་གནང་དབང་གནང་ལུང་གནང་ཁྲིད་དང་ང་བ་ཐམས་ཅད་རང་གནང་མ་ལ་མེད། ནི་ཨོམ་ཆ་རང་སོ་ངོ་བ་ཀ་ཨུབ་ཏུར་ཕན་ཐོགས་པ་གི་ཡོད་ལ་གི་ནི་བུ་རོག་ཏེན་དད་པ་མ་ཟིན་པ། ཨ་ཙི་ཇི་གི་ཨུབ་ཏུར་ཕན་ཐོགས་པའི་རེ་བོ་མ་ལ་ནི་དང་ནི་ཨོམ་ཆང་རང་། ནི་ཨོམ་སྣང་མ་ཙམ་དུར་གི་ད་མ་འགྲིག་པི་ལ་ཨ་ནི། ཆོས་ཁེ་པོ་ཁེ་ཏན་ཏན་རང་སྦྱང་ཏན་རྩོམ་མེ་ཁེ་ལ་དཔེ་ཆ་མང་པོ་ཐུར་རྩོམ་ནི་ནི་སོ་ངོ་བ་ཀ་ཕན་ཐོགས་པའི་ཁེ་ལ་ད་ཐུགས་བསམ་བཞེས་ནི་ཤོ་ནི་ཤོ་ཀུན་བཟང་བླ་མའི་ཞལ་ལུང་ཟླ་བ་དེ་དང་ནི་འུ་ནུ་དཔེ་ཆ་མང་པོ་ཐུར་རྩོམ་ནི་སྣང་མ་གི་ལ་ད་གི་ཡོད་ལ། དཔེ་ཆ་མང་པོ་དུ་རྩོམ་ནི་གནང་། ནི་དཔེ་ཆ་རྩོམ་མ་ཀམ་ལ་གིན་ཐན་དེ་ནི་བུ་རུ་ཀྱི་ཧང་ཏེན་ཐུགས་བསམ་བཞེས་བའི་ད་ཐན་དེ་ནི་ལ་ཀུན་བཟང་བླ་མའི་ཞལ་ལུང་དང་འུ་ནུ་དཔེ་ཆ་བ་རྩོམ་མ་ཀམ་ཡང་གིན་གི་བུ། ཇི་གི་ཏན་ཏན་ཨོ་མ་བྱང་ཏན་རོ་ནང་མགྲིན་པ་འདབ་ཏུར་ཕན་ཐོགས་པའི་རེ་བོ་མ་ལ་གིན་ནི་བུ་འུ་ཐུ་དཔེ་ཆ་ད་ཁན་ཤོ་སངས་རྒྱས་ག་སྐུ་མ་འོ་ག་སྐུ་ཚབ་གསུང་མ་འོ་ག་གསུང་ཚབ་ཐུགས་མ་འོ་ག་ཐུགས་ཚབ་ཡོན་ཏན་དང་འཕྲིན་ལས་ཧང་མ་ནི་བུ་འུ་ནུ་ག་ཚབ་ན་ལེ་རེ་བ་འོ་དོ་ན་ད། འགྲོ་བ་རིགས་དྲུག་སེམས་ཅན་པ་ཨོ་དང་ཨོ་ག་རང་ཁྱབ་ས་ག་རང་གི་ཉེ་བུ་ཞ་འུ་ཐུ་དཔེ་ཆ་པ་གི་ཁྱབ་པའི་རེ་བ་ཨོ་དོ་ན་ད་ནི་ཁྱབ་པ་ཙམ་དུ་མ་ཟད་པ་སོང་ངོ་བག་ཐམས་ཅད་ཀྱི་ཞ་འུ་ཐུ་དཔེ་ཆ་ཁེ་པོ་བྱས་ནི་འུ་ཐུ་དཔེ་ཆ་བྱས་པ་ག་ཕུན་གྱི་འཁོར་བ་སྡུག་བསྔལ་གྱི་འདྲེ་སངས་རྒྱས་གོ་འཕང་ག་གཏན་ཏེ་ར་ནོངས་པའི་རེ་བ་ཨོ་དོ་ན་ད་ནི་རྒྱ་གའི་བུ་ལྷག་པ་ཞ་འུ་ཐུ་དཔེ་ཆ་གི་འགྲོ་དོན་ལེགས་པོ་བཅུག་མི་རེ་བ་ཨོ་དོ་ན་ད་ནི་རང་དོན་སྤུ་ཙམ་ཐུ་རང་མོ་གཞན་དོན་ཁོ་ན་ཐུར་ག་ཐུགས་བསམ་དུ་བཞེས་ནི་ལྷ་དང་བླ་མ་དཀོན་མཆོག་གསུམ་དཔང་དུ་བཙུགས་ནི་ནི་འོ་ནི་བྱང་ཆུབ་ག་སེམས་ག་ཐུག་ངེས་ཨ་ནི། ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དཔེ་ཆ་མང་པོ་དུ་བརྩམས་ནི་གནང་མ་གི་ལ་ད་གིའོ་ལ། ནི་འོ་ནི་གི་དཔེ་ཆ་བ་ཐམས་ཅད་བརྩམས་ཐན་ཤོ། ནི་ལས་ཀ་དད་པ་ཤོ། ནི་རོགས་ཞིང་ཕེབས་པ་ལ་མེད། ནི་ཞིང་ཕེབས་པའི་ག་ནོང་ཤོ། 1887་ག་ལོ་ག་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ག་ཁེ་པོ་གི་ནི་ཞིང་ཕེབས་པ་གི་ལ་ད་གིའོ་ལ། ནི་འོ་ནི་གི་རུ་གི་ཆེ་གནང་མ་ག་ནང་ག་སློབ་མ་མང་པོ་ཐུར་བྱ་མི་སློབ་མ་ག་ནང་གི་སློབ་མ་གཙོ་བོ་ཤོ་ཨི་བི་ཨི་བི་ཏི་གི་ལ་ཡ་ད་ཐན་དེ་ནི་ལ། ནི་སློབ་མ་ག་ནང་གི་སློབ་མ་གཙོ་བོ་ཤོ་ནི་རོ་ཀ་ཨི་བི་ཏི་གི་ལའི་ད་ཁན་དེ་ནི་ལ། ཀ་ཐུ་སི་ཏུ་མཆོག་སྤྲུལ་ཆོས་ཀྱི་བློ་གྲོས་ད་ཁན་དང་ཐུར། རྫོགས་ཆེན་སྐུ་ཕྲེང་ལྔ་པ་ཐུབ་བསྟན་ཆོས་རྡོར་ད་ཁན་དང་ཉིག་ཙིང་། བྱ་རུང་རྣམ་གྲོལ་ཀུན་བཟང་ཐེག་མཆོག་རྡོ་རྗེ་ད་ཁན་དང་སམ། རྡོ་གྲུབ་སྐུ་ཕྲེང་གཉིས་པ་འཇིགས་མེད་ཕུན་ཚོགས་འབྱུང་གནས་ད་ཁན། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་གཉིས་པ་བུ་རོ་ཀ་སློབ་མ་གི་ཡོ་ལ་མེ། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་གསུམ་པ་འཇིགས་མེད་བསྟན་པའི་ཉི་མ་ད་ཁན་བུ་རོ་ཀ་སློབ་མ་གི་ལ་ད་གི་ཡོ་ལ། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དང་གསུམ་པ་ཉིག་ཙིང་ནང་ནི། རྫ་དཔལ་སྤྲུལ་རིན་པོ་ཆེ་ག་སློབ་མ་གི་ཡོ་ལ། འུ་ནུ་མ་ཚད་པ་མདོ་མཁྱེན་བརྩེ་ཡེ་ཤེས་ག་སྲས་བདེ་ཆེན་རིག་པའི་རལ་གྲི་ད་ཁན་བུ་རོ་ཀ་སློབ་མ་གི་ལ་ཨན་གི་ཡོ་ལ། མཆོག་སྤྲུལ་གཞན་ཕན་ཆོས་ཀྱི་སྣང་བ་ད་ཁན་བུ་རོ་ཀ་སློབ་མ་གི་ལ་ཨན་གི་ཡོ་ལ། འུ་ནུ་མ་ཚད་པ་ཨ་འཛོམས་འབྲུག་པ་ག་སྤྲུལ་སྐུ་འགྲོ་འདུལ་རྡོ་རྗེ་ད་ཁན་བུ་རོ་ཀ་སློབ་མ་གི་ལ་ཨན་གི་ཡོ་ལ། འུ་ནུ་མ་ཚད་པ་གཏེར་སྟོན་ལས་རབ་གླིང་པ་ད་ཁན་བུ་རོ་ཀ་སློབ་མ་གི་ཡོ་ལ། འུ་ནུ་མ་ཚད་པ་རྒྱུ་མི་ཕམ་རྣམ་རྒྱལ་རྒྱ་མཚོ་ད་ནི་མི་ཕམ་རིན་པོ་ཆེ་ད་འདུར་བྱ། ཨོ། མི་ཕམ་རིན་པོ་ཆེ་ད་གང་ཞུ་ཨི་བི་གི་ལས་ད་ནི་ལ་ཨེ་ཏི་སྔ་འགྱུར་རྙིང་མ་ག་ནང་ག་ཀུན་མཁྱེན་ཡབ་སྲས་བཞི་ཡན་ཙི་ལི་ཀྱ། ཀུན་མཁྱེན་བཞི་ཞུ་ཨི་བི་གི་ལས་ད་ཐན་དེ་ནི་ལ་ཉོ་ནི་ཀུན་མཁྱེན་ཐུར་ཤོ་ནི་རོང་ཟོམ་མ་ཧཱ་པཎྜི་ཏ་ཡི། ཀུན་མཁྱེན་ཐུར་ཤོ་ཀློང་ཆེན་རབ་འབྱམས་གི་ལ། ནི་འོང་ཐུར་ཤོ་མི་ཕམ་རིན་པོ་ཆེ་གི་ལ། ཐུར་ཤོ་རིག་འཛིན་འཇིགས་མེད་གླིང་པ་དང་ནི་འུ་ནུ་ཕི་ག་ཤོ་ཀུན་མཁྱེན་ཡབ་བཞི་དག་པའི་ཨ་ཤོ་ཀུན་མཁྱེན་ཆེན་པོ་བཞི་དག་པའི་འུ་ནུ་ཀུན་མཁྱེན་ཆེན་པོ་ཕི་ག་ནང་གི་མི་ཕམ་རིན་པོ་ཆེ་ད་ཁན་ཁེ་པོ་བུ་ནི་འོ་ནི་གི་རྫ་དཔལ་སྤྲུལ་རིན་པོ་ཆེ་རོ་ཀ་སློབ་མ་གི་ཡོ་ལ་ད་ཞུ་ལེ། འུ་ནུ་མ་ཚད་པ། ནི་འོ་ནི་གི་མཁན་ཆེན་པདྨ་དམ་ཆོས་འོད་ཟེར་ད་ཁན་དང་སྨྱོ་ཤུལ་ལུང་རྟོགས་ད་ཁན་དང་ཨ་ལགས་མདོ་སྔགས་རྒྱ་མཚོ་ད་ཁན་པ་གང་ལྟར་ཀྱང་བོད་གངས་ཅན་ག་ལྗོངས་ག་མཁས་དང་གྲུབ་པ་མཉམ་པ་ག་བླ་མ་རྩ་ཆེན་གཙང་གཙང་གི་ལ་འུ་ཐུ་བ་ཐམས་ཅད་འུ་ཐུ་བླ་མ་རྩ་ཆེན་པ་ཐམས་ཅད་རང་ཨི་བི་རྩ་བའི་བླ་མ་བསྟེན་མ་ལ་ཡ་ད་ནི་ལ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་རྩ་བའི་བླ་མ་བསྟེན་མ་ལ་ད་ནི་ཞུ་ལེ་ན་ཐམས་ཅད་ག་རང་ད་སྙོམས་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་གི་འཁྲུངས་མི་ག་བོད་ག་འཁྲུངས་མ་ལ། རུ་ཀི་ཆོས་དང་སྒྲུབ་པ་ཉམས་ལེན་མཛད་པ་སྐབས་ནི་བརྩོན་འགྲུས་ཧང་ད་བ་གནང་མ་ལ། ཐུགས་བསམ་ཧང་ད་བ་བཞེས་པ་ལ། རུ་ཀི་ཆོས་ཁེ་པོ་ལེང་ད་གནང་མ་སྐབས་ནི་ཐུགས་བསམ་ཧང་ད་བ་བཞེས་པ་ལ། ཀུན་བཟང་བླ་མའི་ཞལ་ལུང་ད་ཁན་དང་དཔེ་ཆ་བག་མཛད་པ་སྐབས་ནི་ཐུགས་བསམ་ཧང་ད་བ་བཞེས་ནི་མཛད་པ་ལ། གང་ལྟར་ཀྱང་བླ་མ་སངས་རྒྱས་སྐུ་དངོས་ག་བླ་མ་རོགས་ད་བ་ཐུར་གི་ཆོས་ཁེ་པོ་ཁེ་བསྟན་ཏེ་རང་བྱང་ཆུབ་ག་སེམས་ཀྱི་རྩིས་འཛིན་ནི་ཕན་སེམས་བཟང་པོ་ག་ཐུག་ནི་རྩོམ་ཐོ་ག་ཆོས་ཀྱི་འོ་ལ་ཀུན་བཟང་བླ་མའི་ཞལ་ལུང་ད་ཁན། ནི་ཨོམ། ཨའི་ཏེན་བག་གི་རྫ་དཔལ་སྤྲུལ་རིན་པོ་ཆེ་ངོ་པོ་རང་བྱས་པའི་མར་ཐན་དེ་ཉིད་བུ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཐུ་མི་གནང་ས་ནང་ཀ་ཨའི་བག་བསྟན་ཏེ་རང་ཚུད་པ་བྱ། རྫ་དཔལ་སྤྲུལ་རིན་པོ་ཆེ་གི་མ་འོངས་པ་སེམས་ཅན་བག་ག་རྒྱ་ཀུན་བཟང་བླ་མའི་ཞལ་ལུང་གི་ཕན་ཐོགས་པའི་རེ་བ་ཨོ་དོ་ན་ད་ཐུགས་བསམ་བཞེས་ནི་བསྟན་ཏེ་རང་རྒྱ་གའི་བུ་ལྷག་པ་ཀུན་བཟང་བླ་མའི་ཞལ་ལུང་གི་ཕན་ཐོགས་པའི་རེ་བ་ཨོ་དོ་ན་ད་ནི། ཐུ་མི་གནང་ཐོག་ལ། འུ་ནུ་སྨོན་ལམ་ག་ནང་ཀ་བསྟན་ཏེ་ར་ཨའི་བག་ཚུད་པ་ག་སྐལ་བ་བཟང་པོ་ག་སློབ་མ་ཐུར་གི་ལ་ད་ཞུ་ལེ་ཨའི་བག་ཐམས་ཅད་ན། རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཁེ་སྤྱིར་བཏང་རོགས་དཔལ་གྱི་བསམ་གཏན་ཕུན་ཚོགས་ད་ཁད་ཀ་ཡང་སྲིད་གི་ལ་ཨན་གི་ཡོད། ཡང་སྲིད་གི་བ་ཙམ་ཐུར་མ་ཚད་པ། བླ་མ་མང་པོ་ཐུར་གི་བྱིན་གྱིས་བརླབས་ནས་སྤྲུལ་ཐོ་བ་ག་སྤྲུལ་པ་ཐུར་བུ་གི་ཡོད་ལ་ད་ཞུ་ལེ། རོགས་ཏེད་ཀ་གསོལ་འདེབས་ཤོ་ལོ་ཀ་ཐུར་ཨོ་ཐུར་བྱ། ཨུ་ནུ་ག་བུ་ཧང་ཏིན་སྲུང་མ་བྱས་དང་ནི་ལ། ཕྱི་ལྟར་རྒྱལ་བའི་སྲས་པོ་ཞི་བ་ལྷ། ནང་ལྟར་གྲུབ་པའི་དབང་ཕྱུག་ཤ་བ་རི། གསང་བ་འཕགས་མཆོག་དུག་ལྔ་རང་གྲོལ་ཉིད། འཇིགས་མེད་ཆོས་ཀྱི་དབང་པོར་གསོལ་བ་འདེབས། དང་ནི་གསོལ་འདེབས་ཀ་ཚིག་ཀ་རང་འོ་ནིན་བྱ། ཕྱི་ལྟར་དུ་རྒྱལ་སྲས་ཞི་བ་ལྷ་ག་སྤྲུལ་པ་གི་ལ་ཨན་གི་ཡོད་ལ། ནང་ལྟར་དུ་གྲུབ་ཐོབ་ཤ་བ་རི་པ་ད་ཁད་ཀ་སྤྲུལ་པ་གི་ལ་ཨན་གི་ཡོད་ལ། གསང་བ་ལྟར་དུ་ཐུགས་རྗེ་ཆེན་པོ་དུག་ལྔ་རང་གྲོལ་སྤྱན་རས་གཟིགས་ག་སྤྲུལ་པ་གི་ལ་ཨན་གི་ཡོད་ལ། ཐུགས་རྗེ་ཆེན་པོ་དུག་ལྔ་རང་གྲོལ་ད་ཁན་སྤྱན་རས་གཟིགས་གི་ལ། སྤྱན་རས་གཟིགས་ད་ཁན་ཁེ་པོ་སངས་རྒྱས་རང་གི་ལ་མིན། གྲུབ་ཐོབ་ཤ་བ་རི་པ་ད་ཁན་བུ་མཁས་དང་གྲུབ་པ་མཉམ་པ་ག་གནམ་མེད་ས་མེད་ག་རྣལ་འབྱོར་པ་ཆེན་པོ་ཐུར་གི་ཡོད་ལ། འུ་ནུ་མ་ཚད་པ་རྒྱལ་སྲས་ཞི་བ་ལྷ་ད་ཁན་ཁེ་པོ་གི་དཔལ་ནཱ་ལེནྡྲ་ག་སྤྱོད་འཇུག་མཛད་པ་པོ་བྱང་ཆུབ་སེམས་དཔའ་སྐུ་དངོས་གི་ཡོད་ལ། རྗེ་བཙུན་འཇམ་པའི་དབྱངས་ག་སྤྲུལ་པ་གི་ལ་དང་། འུ་ནུ་བསམ་གྱིས་བྱིན་གྱིས་བརླབས་ནས་སྤྲུལ་ཐོ་བ་ག་ཤུ་ཨི་བི་གི་ལ་དང་ནི་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ལ་ད་གི་ཡོད་ལ། མཁྱེན་མ་གི་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་གི་སྤྱིར་བཏང་ག་བླ་མ་དུ་རྩ་ནི་རང་མ་གི། སྤྲུལ་ནི་ལ་བླ་མ་འུ་ནུ་ད་བུ་བ་གི་སྤྲུལ་ཐོག་གི་ལ། ཆོས་དུར་སྒྲུབ་ནི་ལ་འུ་འདྲ་བུ་སྒྲུབ། གནང་ནི་ལ་འུ་འདྲ་བུ་གནང་། བསམ་པ་བཟང་པོ་ཐུགས་བྱང་ཆུབ་སེམས་དཔའ་ག་ངོ་གེ་ཨ་ནི་སངས་རྒྱས་ཆུ་མ་ག་རྩ་བའི་བླ་མ་ཐུར་གྱི་བ་ལ་ད་ཞུ་ལེ། འུ་ནུ་གི་ཟས་ཐོག་ག་ཀུན་བཟང་བླ་མའི་ཞལ་ལུང་ཁེ་པོ་གེ་ཏན་ཏན་རང་ཨའི་བ་གི་བྱས་པའི་ག་གོ་སྐབས་ནོངས་པ་གནམ་མེད་ས་མེད་ག་སྐལ་བ་བཟང་པོ་གི་ལ་ད་ཞུ་ལེ། ཚེ་དཔང་ཀུན་བཟང་བླ་མའི་ཞལ་ལུང་ན་རང་མ་ཐོག་ག་ཤིང་ག་ཧབ་ཏུ་རང་ཆ་ད་ཞུ་ལེ། ཨའི་བ་གི་ད་ན་ཐོག་བ་ཙམ་དུར་མ་ཟད་པ། རྫ་དཔལ་སྤྲུལ་རིན་པོ་ཆེ་ག་རྣམ་ཐར་བུ་ན་དང་དད་པ་སྐྱེད་པའི་ནོངས་པ་འུ་ནུ་མ་ཟད་པ་ཀུན་བཟང་བླ་མའི་ཞལ་ལུང་ན་ནན་པའི་ནོངས་པ་ག་གོ་སྐབས་བཟང་པོ་ཏན་ཏན་རང་གི་ཡོད་ལ་ད་ཞུ་ལེ། ཨེ་བསྟན་པ་ཐམས་ཅད་རང་། རྫ་དཔལ་སྤྲུལ་རིན་པོ་ཆེ་རུ་གི་ཐུ་མི་ནང་མ་ག་བསྟན་གི་ཀུན་བཟང་བླ་མའི་ཞལ་ལུང་ག་སྡེ་ཚན་དང་ནི་གུ་རུབ་ཅེ་ཐུར་བཅོས་ནི་ཨའི་བ་ཨོ་ཧ་ནང་ག་བཟོ་མ་གི་ལ་ད་ཞུ་ལེ། ཨའི་བ་འཛོམས་མཁན་ཐམས་ཅད་ཨའི་བསྟན་པ་ག་བསོད་ནམས་དང་ཐུར་རྫ་དཔལ་སྤྲུལ་རིན་པོ་ཆེ་རོ་ག་ཐུགས་རྗེ་དང་བྱིན་རླབས་ཀྱི་འཛོམས་ཐོག་གི་བ་དེ་གི་ཨའི་བསྟན་པ་ཐམས་ཅད་རང་ཐུར་དང་ཐུར་གྱི་སྤུན་ཆ་གི་ལ་ཐུར་དང་ཐུར་གྱི་ཕྱི་རུ་གི་ལ་ཐུར་དང་ཐུར་གྱི་རྡོ་རྗེ་སྤུན་གི་ལ་ད་ཞུ་ལེ། ཨོ་ནི་ཨའི་དེ་གི་ཨའི་བ་ཐམས་ཅད་རང་། བཟོ་མེད་ཐུར་ག་འཛོམས། གཤེགས་ས་ས་ཆ་ག་བོ་ཐུར་ག་གཤེགས་པའི་རེ་བ་ཨོ་དོ་དང་ནི་བྱང་ཐན་ཐུང་ངེ་རང་སྨོན་ལམ་བཏབ་ཅ་ད་ཞུ་ལེ། གཤེགས་ས་ས་ཆ་ཤོ་ཨོ་ག་གི་ལེ་དག་ན་འདི་ནི་ལ་ཏན་ཏན་ར་དག་པའི་ཞིང་ཁམས་རྫ་དཔལ་སྤྲུལ་རིན་པོ་ཆེ་སངས་རྒྱས་སྐུ་ལྔའི་རོ་ཁ་ཀུན་འདུས་ག་ཨེ་བསྟན་པ་ཐམས་ཅད་ར་ཐུ་རང་མ་ལུས་པ་ནི་ཀུན་བཟང་བླ་མའི་ཞལ་ལུང་ཆོས་སྐད་པོ་ཉམས་སུ་བླངས་ནི་བླངས་མ་ལྟར་དུ་མངོན་པར་རྫོགས་པ་སངས་རྒྱས་གོ་འཕང་རོ་ཁ་ཀུན་འདུས་ག་ད་ནི་སངས་རྒྱས་པའི་རེ་བ་ཨོ་དོ་དང་ནི་བྱ་ཐུང་ངེ་སྨོན་ལམ་བཏབ་ཅ་ད་ཞུ་ལེ། ནི་ཐི་ནུ་ག་ལེ། སྙོམ་རྣམ་ཐར་ག་ལས་རིམ་དབུབ་ཏུ་ཨ་ནི་མཇུག་བསྡུས་པ་ནི་ནམ་ནི་ཡེ་མོན་ག་ད་ཅི་ཀུན་བཟང་བླ་མའི་ཞལ་ལུང་ངོ་བོ་ཞུ་ལེ་འགོ་ཚུགས་པས་ད་ཞུན་ཆ་ལགས་སོ།